ད་ལུ། ཨ་མ་གྲང་མོ་འདུག་ད། པུ་རི་ད་ད་ཀོ་ཅི་སི། ལགས་སོ་ལོང་བི་ཆི་ལ་ཆོས་སོ། ཨོ་སྐལ་བཟང་དེ་ཡ་ཧེ། ཆ་སེ་ད་ད་ཆ། Good morning. བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ཊུར་གྱི་སྐུ་ཞབས་སུ་ཞོགས་ཀས་སྔ་པོ་ནས་ལོང་བི་ཆི་འགྲོ་ཡ་རེད། པྲ་ས་བན་ལོང་བི་ཆི་ཕལ་ཆེར་ཆུ་ཚོད་8་མོ་རོ་བཏང་འགྲོ་བ་རོ། ད་ཞོགས་ཀས་སྔ་པོ་ལངས་ཡིན་གྱི་རླུང་གྲང་སིང་སིང་རེད་ཤག་ད་ཆུ་ཚོད་6་དང་ཕྱེད་ཀ་7་པ་ཟིན་འགྲོ་བྱེད་ཀྱི་འདུག་ཨ་ནི་ཞོགས་ཇ་ཞིག་འཐུང་། ཨ་ནི་འགྲོ་དགོས་བསམས། ད་དེ་རིང་ང་ཚོ་གི་མོ་ཊ་ནང་ད་ཅ་ལག་ཞེ་དྲག་ཡོད་མ་རེད་ད། ཁ་སང་ཅ་ལག་ཚང་མ་ང་ཚོ་ཨོ་བན་ལ་བཞག་བཞག་ཡིན་པ། སང་ཉིན་ཏ་རིག་23 26་ལ་སླེབས་རེད། ཨ་ནི་འོ་འདི་གི་ང་རང་འདི་ཚོ་གི་ཉལ་ཆས་གཅིག་པོ་འདི་ནང་བླུགས་བཞག་རེད། ཨ་ནི་ད་དེ་རིང་ང་ཚོ་ཆོས་ཚོགས་འགྲོ་ཡ་རེད། ལོང་བི་ཆི་ལ། ལོ་གསར་སྐྱིད་པོ་བཏང་བ་མ་རེད། ད་ཨ་མ་དཀོན་མཆོག་གསུམ། སྔ་པོ་ཞུ་ལ་ཡིན་ད་དེ་རིང་། ད་བྷི་རེག་ཕ་སི་བྱ། ཨན་ཐུག་གོ་ཨན་ཚང་མ་ལོག་བདེ་པོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ཨ་ནི་ཡིན་ད་ག་ལེ་ག་ལེ། ཨོ་ཁེ། རླུང་གྲང་སིང་སིང་བརྒྱབ་སྟེ་ཁ་སང་ཆར་པ་ཞུ་རྒྱག་སྐྱེ། Good morning, ཨེ་ལི། ཨེ་ལི་དང་ཀུ་པར། Good morning. ཀུ་པར། Good morning. ཧ། Good morning. ད་ནང་ལོགས་ལ་འགྲོ་བ་ར། བྷི་རེག་ཕ་སི་ག་འདྲ་མཉེས་པོ་བཟོས་ཤག་ད། ཨ་བོ་ཁ་ཌོ། ཨ་ལུ་ཏར་ཀ། ཇ་ཞིམ་པོ་ཞུ་བཟོས་ཡོད་ད་བས་ཏེ། མ་ས་ལ་ཇ་ཡི་ད་མ་ས་ལ་ག་འདྲ་བླུགས་ཤག་དེ་ཚང་མ་བྷི་རེག་ཕ་སི་བེ་ཛི་རེད་ཤག་པཱ་ལགས་སྒོ་ཕྱེ་རེད་ཤག་པཱ་ལགས་ཀྱིས་གསུངས་སོང་། པཱ་ལགས་ལ་བཱའི་བཱའི་བཏང་བ། Bye. པཱ་ལགས། Dad. Bye. ཨེས་ཀེ་རྒྱ་གར་སི་ཊའིལ། Bye bye. Let's go. ཐུགས་རྗེ་ཆེ། ད་ཡིན་ན་སྐྱིད་པོ་བྱུང་། ཁྱོད་ལ་བཤད་དགོས་བསམ་བྱུང་། ཨ་ཧ། དེ་འདྲའི་སྐད་སྙན་མོ་ག་འདྲ་རེད་ད། ཁ་ནས་འཐེན་གི་མི་འདུག་ད་རེ་སི་ཊི་ཨེ་རི་ཡ་ཡག་པོ་ཞིག་སླེབས་ད། ལམ་ཁ་ཕྱེད་ཀ་སླེབས་ས་སུ། ད་འདི་ནས་མར་ལོང་བི་ཆི་ད་ལྟ་ཆུ་ཚོད་2་འགྲོ་འོ་འདུག་ར། ད་ང་ཚོ་ཉིན་གུང་ཁ་ལག་ཞིམ་པོ་ཞིག་ཁྱེར་སླེབས་ར་ཁ་སང་ཡ། ད་ཁ་ལག་ཅིག་ཟ་བཞག་བསམ་ས། རེ་སི་ཊི་ཨེ་རི་ཡ་ཡག་པོ་ཞིག་རག་ས་ད། ད་གྲོད་ཁོག་ཏོག་ཙམ་ལྟོགས་ཉེན་འགྲོ་བྱེད་ཤག་ད་ང་ཚོ་འདི་ལ་ཁ་ལག་ཟ་ཡ་བྱེད་ཡིན་པ། ད་ལབ་ད་ལས་རེ་སི་ཊི་ཨེ་རི་ཡ་ག་འདྲ་སྐྱིད་པོ་འདུག་ད་ཡང་ལན་ཞིམ་པོ་འདི་དཀོན་མཆོག་གསུམ། ག་རེ་ཁྱེར་སླེབས་ཤག་པ་ནིར་དང་ཨ་ལུ། ཨ་མ་གྲང་མོ་འདུག་ད། པུ་རི་ད་དཀོན་མཆོག་གསུམ། པུ་རི་ག་ཚོད་ཆེ་ཆེ་ཡིན་ན་ངོ་ཚ་བོ་མ་རེད་ད་འོ། བྱེད་རོགས་གནང་བྱེད་རོགས་གནང་། པུཤ་པ། པུ་ན་སི་བིན་ལེ་ཨ་བས། ཞིམ་མདོག་ཁོ་ཁྱེར་སླེབས་ད་ཁ་ལག་ཨ་ཧ། ད་དཀོན་མཆོག་གསུམ། གནམ་གཤིས་གྲང་མོ་འདུག་གི། ལག་པ་པུར་འཁྱགས་ཁ་ལག་ཟ་དུས་ཡ། ད་འགྲོ་ཡ་རེད་ཤག་འགྲོ་བ་འགྲོ་བ། འགྲོ་བ་འགྲོ་བ་ད་ཡང་འགྲོ་ཡ་རེད་ཤག་ལགས་སོ་ལོང་བི་ཆི་ལ་ཆོས་ཚོགས་ཐུབ་བསྟན་དར་རྒྱས་གླིང་ལ་འབྱོར་སོང་། ཆུ་ཚོད་3་ནང་ཕྱེད་ཀ་ལ། ཨོའི་པར་ཀིང་ཡིན་མདོག་ཁོ་ཞུ་བཞག་ཤག་ པར་ཀིང་དེ་ཏག་ཏག་བཞག་ཤག་སྐལ་བཟང་གིས་ཡ། ཨོ་སྐལ་བཟང་དེ་ཡ་ཧེ། ཆ་ཟེར་ད་ད་ཆ། སྐལ་བཟང་ལགས་ད། སྐལ་བཟང་ལགས་ཀྱི་དཀོན་མཆོག་གསུམ་གཟུགས་པོ་ཞུ་ཟེར་ད་ད་གི་ཨ་མི་དེ། ད་ད། དེ་ལ་སྐམ་ཟེར་ནི་མི་འདུག་དེ་དེ་ནི་གཟུགས་པོ་ཟེར་ནི་དཀོན་མཆོག་གསུམ། སྐལ་བཟང་གི་ཇ་དེ་ཞུ་དྲན་སོང་ཅེ། སྐལ་བཟང་གཟུགས་པོ་ཞུ་ཟེར་ད་ད་རྒྱལ་མཚན་ནོ་ག་འདྲས། གཟུགས་པོ་ཞུ་ཟེར་ཞེ་དེ་སྐམ་པོ་ག་འདྲ་ཟེར་ཞུ། གཟུགས་པོ་བཟོས་ན་འདི་བཟོས་མེད་བ། འདི་བཟོས་དེ་འདི། འདི་བླ་མ་དཀོན་མཆོག་གིས་སྤྲད་དགོས་རེད་མ་གཏོགས་ཚེ་སྔོན་མ་ད་ད། ཅིག་ག་རེ་བཟོད་སྒོམ་ཡག་པོ་བྱས་ད་འདི་མེད་ན་ཁོ་རང་གི་ཡོད་རྒྱུ་དེ་ག་འདྲ་ཡག་པོ་བཟོས་ཞེ་ད་ད་དཀའ་ལས་ག་འདྲ་རྒྱབ་ཞེ། སྐལ་བཟང་ང་ལ་ལབ་ད་ལས་གཟུགས་པོ་དེ་ནི་ག་འདྲ་བཟོས་རེད་ག་ལབ་ད། སྐལ་བཟང་། ཊིབ་སི་སྤྲད་ད་ལས། སྤྲད་ད། ད་ང་ཚོ་ཅི་ནི་མེད་རྒྱུ་ཆགས་ཚར་ད་བས་ཡ་ཅི་ནི་བླུགས་ཡིན་པས། ད་ང་ཚོ་དེ་ཅི་ནི་མེད་རྒྱུ་ཆགས་ཚར་ད།